ལམ་ཁ་ད་ང་ཚོ་རྒྱག་ན་ཅིག་རྟ་སྒོ་ཆུ་ཚོད་7་8་འགོ་ནས་རྒྱག་ནས་སང་ཉིན་མི་སེར་ཁ་རྒྱག་གི་ཡོད། གཟིགས་མོ་རྣམ་པ་སྐུ་ཁམས་བཟང་། ད་ང་ཚོ་ད་ལྟ་ཡིན་ས་འདྲ་ཡིན་ན། མི་ཉག་གི་ད་ལྕགས་ཀི་ཡུལ་གྱི་རྡོ་ར་ཞེས་པ་ཟེར་ས་གནས་དེ་ན་ཡོད། མི་ཉག་དགུ་བྲོ་དེ་ཧ་ཅང་དར་རྒྱས་ཆེ་ས་གི་དེ་ནས་གནས་ཅིག་རེད་འདུག་མི་ཉག་དགུ་བྲོ་འདི་ནི་མི་ཉག་ཡུལ་གྱི་ཁྱད་ཆོས་ལྡན་པའི་གི་དེ་ནས་བྲོ་ཞིག་རེད་འདུག་ལ། དེ་ནས་ང་ཚོ་ས་གནས་གཞན་པ་དང་མི་འདྲ་བའི་གི་ད་ལྟ་འཆམ་སྟངས་ཡིན་ན་རེད། བྲོ་གི་ནང་དོན་ཡིན་ན་རེད། དེ་ནས་ཧ་ཅང་གི་ཕུན་སུམ་ཚོགས་པ་ཞིག་རེད་འདུག་དེས་ན་ང་ཚོའི་མི་ཉག་དགུ་བྲོ་ཚོགས་པ་ཡི་འགོ་འཛིན་པ་ཟེར་དགོས་ན་རེད། ད་ང་ཚོའི་གནས་འདི་ཡི་མི་ཉག་དགུ་བྲོ་འཁྲབ་མཁན་བློ་བཟང་རྒྱལ་པོ་ལགས་ལ་དེ་ནས་བཅར་འདྲི་ཞིག་བྱས་ནས། ད་ང་ཚོའི་མི་ཉག་དགུ་བྲོ་འདི་ལ་རྒྱུས་ལོན་མདོར་བསྡུས་ཙམ་ཞིག་བྱེད། ཡ། བཀྲ་ཤིས་བདེ་ལེགས། ང་ནི་དར་མདོ་གྲོང་ཁྱེར་ཇ་ཀན་པ་གྲོང་སྡེ་རྡོ་ར་ཞིག་གི་ཡིན། ང་མིང་ལ་ནི་བློ་བཟང་རྒྱལ་པོ་མིང་བཏགས་ལ་རེད། དེ་ནས་ང་ནི་མི་ཉག་དགུ་བྲོ་ཚོགས་པ་གི་འགན་འཁུར་པ་ཡིན། མི་ཉག་དགུ་བྲོ་ཟེར་རྒྱུ་དེ་ནི་དེ་ཆགས་རྒྱུ་དེ་ནི་གཟའ་ཚེས་དགུ་དགུ་ཟེར་ནས་ཆགས་རྒྱུ་ཅིག་རེད། དགུ་དགུ་ཟེར་རྒྱུ་ཆགས་རྒྱུ་དེ་ནི་ཆི་དེ་རེད་ཟེར་ན། དེ་ད་རེས་འདི་ནས་གང་ན་རྩེད་མོ་ཅིག་རྩེ་ན་མགོ་དཔོན་པོ་ཕེབས། མགོ་བླ་མ་ཕེབས་ན་ཁོ་ཚོ་ལ་འདི་ནས་གི་བརྩི་བཀུར་ཞུ་རྒྱུ་གི་འདི་ནས་གི་ལུགས་སྲོལ་རེད། མི་ཧོ་མ་ནས་དྲང་མོ་ཡོད་ལ་རེད། དེ་ནས་དྲང་མོ་ཡག་མོ་རེད། དེ་ནས་མགོ་བླ་མ་འདྲ་ཕེབས། མགོ་དཔོན་པོ་འདྲ་ཕེབས། དེ་ནས་བུ་བུ་མོ་གཉིས་ལོག་འདྲ་བསྒྲིགས། འོ་འདྲ་ཟེར་ཁ་འདི་ནས་གི་དེ་ནས་ག་ན་མ་ཡི་ས་ན་ནི་མི་ཉག་དགུ་བྲོ་དེ་དྲང་མོ་ཡག་མོ་རེད། དེ་ནས་མི་ཉག་དགུ་བྲོ་ལ་ནི་སྣ་ཁ་མང་པོ་ཡོད་ལ་རེད། མི་ཉག་མཛོ་བྲོ་ཡོད་ལ་རེད། མི་ཉག་འབྲོག་བྲོ་ཡོད་ལ་རེད། དེ་ནས་བཀྲ་ཤིས་པའི་གི་བྲོ་ཡོད་ལ་རེད། དེ་ནས་བྲོ་ཤང་གཏོང་རྒྱུ་ཡོད་ལ་རེད། སྣ་ཁ་ད་ནི་འདྲ་ད་འདྲ་མི་འདྲ་དུ་ཡོད་ལ་རེད། ད་དཔེ་ཅིག་བཞག་ན་ང་ཚོ་ད་རེས་འདི་ནས་གང་ན་མཛོ་བྲོ་ཅིག་རྒྱག་པའི་ཁོ་ཟོ་ན། སྒོ་ཨ་སྔོན་མ་མཛོ་ལོ་གསུམ་རེད། སྲས་ཉི་ཟླ་འཛོམས་པའི་དར་རིགས་རེད། ཀ་མི་འགྲོ་མཛོ་ཡི་རྒྱན་ཆ་བཞག་ཟིན་ནས་འོ་འདྲ་མཛོ་བྲོ་ཆགས་རྒྱུ་ཡོད་ལ་རེད། བཀྲ་ཤིས་པའི་གི་འདི་ནས་གི་བྲོ་འདྲ་ཆགས་ན་ནི། བཀྲ་ཤིས་ལ་ལྟ་བཀྲ་ཤིས། ཕུ་ལ་རྩྭ་ཆུ་བཟང་པོ། འབྲོག་ར་རྒྱལ་བའི་བཀྲ་ཤིས། བཀྲ་ཤིས་ལ་ལྟ་བཀྲ་ཤིས། འདི་ལ་ལོ་ཐོག་ཡག་མོ། གཞིས་ར་རྒྱལ་བའི་བཀྲ་ཤིས་ཟེར་ནས་བཀྲ་ཤིས་རྒྱག་རྒྱུ་ཡོད་ལ་རེད། དེ་ང་ཚོ་རང་ལ་འདི་ནས་གི་མི་ཉག་གི་འདི་ནས་དགུ་བྲོ་ནང་ལ་འདི་ནས་གི་རང་གི་སྐུ་གཟི་སྒྲིག་རྒྱུ་གི་འདི་ནས་གི་བྲོ་ཆགས་རྒྱུ་ཡོད་རེད། བུ་མོ་ཚེ་རིང་གཡང་འཛོམས་ང་ལ་དཔེ་ཅིག་ཁྱེར་རོགས་ཟེར། ནི་ཧོ་མ་ཡིན་ན་དཔེ་གི་སྒྲིག་ལ་རེད། དེ་དཔེ་ཟེར་མི་ཤེས་མ་ཟེར་ཨ་འདྲ་ཟེར་ནས་ཟེར་རོགས། བུ་མོ་ཚེ་རིང་གཡང་འཛོམས་ང་ལ་གོས་ཅིག་སྤྲོད་རོགས། སྤྲོད་གོས་མི་ཤེས་མ་ཟེར་ཨ་འདྲ་ཟེར་ནས་སྤྲོད་རོགས་ཟེར་ནས་བྲོ་ཆགས་རྒྱུ་ཡོད་རེད། གོས་ཟེར་གི་བྲོ། ཁང་པ་གསར་པ་རྒྱག་ནས་འདི་ནས་རྩྭ་བཀོག་ཁ་ནས་ཨ་འདི་ལ་བྲོ་རྒྱག་རྒྱུ་ཡོད་རེད། ཁང་པ་ལ་བསྟོད་ར་རྒྱག་ཟེར་གྱི། ཀ་ཡག་མོ་མདའ་སྨྱུག་བཙུགས་ཟིན་འདྲ། ཀ་ལོ་ཡག་མོ་སེང་གེ་ཉལ་ཟིན་འདྲ། རྡོ་མ་ཡག་མོ་གསེར་ཤོག་རྒྱག་ཟིན་འདྲ་ཟེར་ནས་ཟེར་རྒྱུ་ཡོད་རེད། སྣ་ཁ་ད་མང་པོ་ཡོད་རེད། སྣ་ཁ་ད་ང་ཚོ་རྒྱག་ན་ཅིག་རྟ་སྒོ་ཆུ་ཚོད་7་8་འགོ་ནས་རྒྱག་ནས་སང་ཉིན་ནི་སེ་ཁ་རྒྱག་རྒྱུ་ཡོད་རེད། ཚིག་འདྲ་མི་འདྲ་དུ་ཤོག་གོ་ཤུ་ཡ་མི་འདྲ་ཤོག་ཟེར། ང་ཚོ་གི་བྲོ་རྒྱག་ཁ་ནས་དེ་ནས་གོང་བྲོ་འདྲ་མི་འདྲ་རྒྱག་རྒྱུ་ཡོད་རེད། ནི་ཧོ་མ་གི་བྲོ་རྒྱག་ན་ནི་གོང་བྲོ་ཁོང་ཁོ། ནི་ཧོ་མ་གི་བྲོ་རྒྱག་ཁ་ནས་ཁོང་ཁོ་འགྲོ་དགོས་རེད། ད་ལྟ་གཟའ་ཚེས་གསར་པ་འདྲ་ཅིག་གི་རྒྱག་ཡིན་ན་ནི་གཟའ་ཚེས་མགྱོགས་པ་ཚེ་རེད། ཚིག་འདྲ་མི་འདྲ་དུ་ཟེར་རྒྱུ་ཡོད་ལ་རེད། ཚིག་ལ་འདྲ་མི་འདྲ། གོང་བྲོ་འདྲ་མི་འདྲ། དེ་ནས་དགུ་དགུ་ཟེར་རྒྱུ་དེ་ནི་ཐམས་ཅད་དགུ་དགུ་ཟེར་རྒྱུ་རེད། མི་ཉག་དགུ་བྲོ་རེད། ཀྱི་ཧོ་མ་གི་རིང་པོ་རྒྱག་ན་ནི། སྐད་ཤུགས་རིང་པོ་དྲག་མོ་བཟོས་ནས་རྒྱག་དགོས་ལ་རེད། དེ་འོ་ཙི་ཙི་ཁ་ནས་ཡོད་སྐད་ཤུགས་ཐུང་ཐུང་ཙེ་རྒྱག་ཉན་ལ་རེད། ཡོད་དེ་ཐུང་ཐུང་རྒྱག་ཉན་ལ་རེད། མི་ཉག་དགུ་བྲོ་རྒྱག་ཁ་ནས་མི་གཅིག་ཉུང་ཉུང་དུ་མི་འདའ། བུ་གཞི་གཉིས། བུ་མོ་གཉིས། དེ་མང་པོ་ཡིན་ན་ཅིག་མོ་ཆུ་ཚོད་མང་པོ་ཡིན་ན་དོག་མ་རེད། མི་མགོ་10་ཙེ་ཡང་འདྲ་ཡར་ལ་ལོག་ཚར་ཁ་ནས། བུ་གཞི་ཚོ་ཨ་འདྲ་ཁ། བུ་མོ་ཚོ་ཨ་འདྲ་ཁ་ལོག་ཚར་ཁ་ནས་ནི་ཧོ་མ་གི་བྲོ་རྒྱག་ན་ནི། མགོ་མ་འདི་ནས་བུ་གཞི་གི་གླུ་ཤོག་ཅིག་ལེན་དགོས། བུ་གཞི་གི་གླུ་ལེན་ཚར་ཁ་འདི་ནས་གི་བུ་མོ་གི་ཨ་འདི་གླུ་གི་འདི་ནས་གི་རྒྱན་ཆ་ཅིག་བཏགས་དགོས། ཨ་འདི་རྒྱན་ཆ་བཏགས་ཚར་ཁ་ནས་བུ་མོ་གི་ཟེར་ཚར་ཁ་ནས་དེ་ནས་ད་གཟོད་བུ་གཞི་ཚོ་གི་འདི་ནས་གི་དང་པོ་གི་བྲོ་ཅིག་མན་ཆ། དང་པོ་གི་བྲོ་ཅིག་ཆགས་ཡོད། དང་པོ་དེ་བྲོ་ཅིག་ཆགས་ས་ས་མཆོག་རྒྱ་གར་ཡིན་ལ་ཟེར། ད་གཟོད་བྲོ་ལ་འགོ་འཛུགས་རྒྱག་ལ་རེད། བུ་གཞི་གི་འདི་ནས་གི་ཡར་ལ་ཐམས་ཅད་ཡར་ལ་ལོག་ཚར་ཁ་འདི་ནས་གི་དེ་ནས་བུ་གཞི་གི་འདི་ནས་གི་ཤ་རི་ཤ་ནས་འོང་པའི་ཤ་གཅིག་སྤྲེལ་ཐང་ཉི་མ། ལྕགས་རི་ལྕགས་ནས་འོང་པའི་ལྕགས་ཀྱི་མེ་ཏོག་སེར་པོ། མེ་ཏོག་ཉི་མ་གཉིས་དུ་འཛོམས་སོང་སེ་ལ་མ་སྤྲད། ད་རེས་རྟེན་འབྲེལ་ཡག་མོ་ཨ་ངི་སྒོ་ལ་འཛོམས་ཐལ་ཟེར་ནས་འདི་ནས་གི་བྲོ་གི་བྲོ་མཉམ་པོ་ཐིལ་མ་རེད། གླུ་ཟེར་མཁན་དེ་ཀོ་ཤུ་ཕུ་ཁ་ཁ་རེད། གླུ་ཅིག་ལེན་དགོས་རེད། དེ་འོ་འདི་ཚར་ཁ་འདི་ནས་བུ་མོ་ཚོ་གི་འདི་ནས་གི་གླུ་གི་རྒྱན་ཆ། ཡོད་སྤྲོད་ད་ལི་མཉམ་པོ་འབྲེལ་ཐིལ་མ་རེད། ཀོ་ཤུ་ཕུ་ཁོ་རོ་ཁ་ཁ་རེད། ལྕགས་སྲེག་གསེར་གྱི་རི་ལ་གསེར་གྱི་རྒྱ་ལེབ་བུ་ཡོད། གསེར་གྱི་རྒྱ་ལེབ་མ་རེད་ལ་མི་སོག་སྐད་ཡིག་གྲགས། ལྕགས་སྲེག་དངུལ་གྱི་རི་ལ་དངུལ་གྱི་རྒྱ་ལེབ་བུ་ཡོད། དངུལ་གྱི་རྒྱ་ལེབ་མ་རེད་བོན་པོ་སོག་སྐད་ཡིག་གྲགས། ལྕགས་སྲེག་གཡུ་གྱི་རི་ལ་གཡུ་གྱི་རྒྱ་ལེབ་བུ་ཡོད། གཡུ་གྱི་རྒྱ་ལེབ་མ་རེད་ཕ་མི་སོག་སྐད་ཡིག་གྲགས་ཟེར་ནས་བུ་མོ་ཚོ་གི་འོན་འདི་འདི་ཟེར། འདི་འདི་ཟེར་ཚ་ཁ་འདའ་ནི་འདི་ནི་ཐང་ཆེ་དགོན་འདི་ནི་བོད་ཀྱི་ཚོགས་ཀྱི་འདའ་ནི་གི། ད་གཟོད་དམ་བུ་སྤྲོད་ཀྱི་མ་ཆ་དམ་བུ་སྤྲོད་ཀྱི་ཆ་ཡོད་ཟེར་ནི་ད་གཟོད་སྤྲོད་ལ་འགོ་ཚུགས་རེད། མི་ཉག་དགུ་སྤྲོད་ད་མ་དུ་ཆགས། ནི་ཧུ་མ་གི་སྤྲོ་ཤི་རྒྱོ་ན་ནི། ཀྱི་ལག་པ་གི་ཨ་འདྲ་ཅོག་རྒྱུ་སྤྲོ་ཤི་ཁ་ཏ་ཨ་འདྲ་ཡང་ཁུ་མ་ཁུ་བཟོ་རྒྱུ་ཡོད་ལ་མ་རེད། ཀྱི་ལག་པ་ཚོ་གི་ཨ་འདྲ་ཀྱི། སྐད་ལེ་སྐད་ལེ་ཨ་འདྲ་ཟེར་ནི་ཁོང་ཁོ་རྒྱ་ལ། དེ་ད་ལྟ་བཟའ་ཚེ་ཡིན་པ་གི་འདའ་ནི་གི་སད་པ་གི་རྒྱོ་ན་ནི་ལག་ནོ་ཁ་ཏ་འཇི་ནི། མི་ཉག་དགུ་སྤྲོད་ནང་ལ་ནི་དེ་ནི་ཁ་བཏགས་ཀྱི་བཀྲ་ཤིས་ཕུལ་གྱི་ཡོད། གེ་ན་ནི་ང་ཚོ་མ་འཛོག་ག་མ་འཛོག་ག་འོ་སི། གེ་ན་ནི་ང་ཚོ་མ་འཛོག་ག་འོ་སི། དེ་ང་ཡིན་ན། ལོ་ངོ་12་13་ཙམ་གོ་ནས་མི་ཉག་དགུ་སྤྲོད་ལ་སྤྲ་མོ། ད་ཆི་ཟེར་དགོས་ར་སྤྲ་མོ་རྒལ་རེད། དེ་ནས་ང་ན་ཧྲེ་ནོ་འདའ་ནས་གི་ང་ཚོ་ཧུ་མ་གི་འདའ་ནས་མི་དགེ་70་80་ཚོ་ལ་ལོ་སེ་འགྲོ་དེ་ལོ་རོགས་ཟིན། དེ་ང་ཚོ་ན་འདའ་ནས་གི་ཅི། ཚེ་ལ། ཏུས་མོ་འདྲ་དེ། དེ་ནས། ཤ་སྤུན་འདྲ་ཚོ་ཁ་ནས་དེ་ནས་སྤྲོད་རྒྱུ། དེ་ནས་སྐུ་ཚབ་ཕ་ལ་ནི་དེ་ནས་མགོ་ཁ་ང་ཚོ་མགོ་ཁ་སྐུ་ཞོག་གིན་ད་ནི་གི། མི་ཉག་དགུ་སྤྲོད་དུ་མེད་མཁན་རེ་ཞིག་འདུག་འདི་ངོ་མ་ཡག་མོ་ཡིན། ཟེར་ནས་དེ་ནས་དགོན་པ་ནང་ད་ནི་གི། ལུས་ཀྱི་ལ་གོ་རེ་ཅི་ཐང་ཆེན་འགྲོ་དགོས་རེད། དེ་ནས་རྗེས་སུ་ཕ་ལ་ནི་དེ་ད་དེ་ཡག་མོ་རེད། དེ་ནས་ང་ཚོ་ཁམས་པ་བའི་ཧྲུ་ན་གོ་རེ་གཉིས་འགྲོ་ཟིན། ཏུ་ཅག་ཡ་འགྲོ་ཟིན། དེ་ང་ཚོ་ན་འདོད་ལ་ཀ་ཁུ་ད་དེ། དཔག་མེད་དུ་འགྲོ། བཀྲ་ཤིས་ལ་ད་བཀྲ་ཤིས་མི་ཉག་ཡོང་ཁ་ཙམ་པའི་འོ་མེས་པོ་རྒྱང་ཁ་ཡོད་ལ་འོ། བདེ་སྐྱིད་འཛོམས་པའི་བཀྲ་ཤིས། བདེ་སྐྱིད་འཛོམས་པའི་བཀྲ་ཤིས། བཀྲ་ཤིས་ལ་ད་བཀྲ་ཤིས་མི་ཉག་ཆོས་སྡེ་ཞིང་ཁ་ཆོས་གྲྭ་ད་བཞི་རྒྱལ་ལ་འོ། བསྟན་པ་དར་བའི་བཀྲ་ཤིས། བསྟན་པ་དར་བའི་བཀྲ་ཤིས།